ལོ་ལེགས་བཟང་ཕྱོགས་གོང་ས་ཆེན་པོ་རྒྱ་ཆེ་བའི་ད་ལན་རྒྱས་དང་ང་ལ་ངས་ཁྱེད་ཉིད་རྣམ་པ་ཚོ་ཞུ་བ་ལ་རྣམ་པ་ལན་ཚང་མ་ལ་སུད་སི་ནས། ད་དེ་རིང་རྣམ་པ་ཚོ་ལ་ཡང་སྐད་ཆ་བཤད་ཡ་གི་ནང་དོན་གཙོ་བོ་དེ་གང་ཡིན་ཞུ་དགོས་འདུག་ཞེ་ན། རྣམ་པ་ཚོ་ལ་ཡང་ངས་ཨ་ནི་གལ་ཆེན་པོ་ཅིག་གི་བཀའ་སློབ་དུམ་བུ་ཅིག་རྣམ་པ་ཚོ་ལ་ཡང་སྙིང་བསྡུས་དེ་འདྲ་བྱུང་ན་བསམ་བྱུང་། ད་འདི་གི་བཀའ་སློབ་དེ་འདྲ་བོ་ཆ་བཞག་པ་ཡིན་པས་ན། ཉེ་ཆར་ང་ཚོ་ཅིག་བོད་ནང་ལོགས་ལ་གཙོ་བོ་ཨ་ནི་ཅིག་ཕ་གི་སྒྲ་དབྱངས་དང་ཁྱུང་ཡིག་དེ་གའི་དེ་ནང་ལོགས་ལ་ཡང་ཨ་ནི་ཅིག་ཡར་མར་ཁྱབ་སྤེལ་ཆེན་པོ་ཞེ་པོ་ཅིག་ཆགས་ཕྱིན་ནས། འདིའི་གི་ཐོག་ལ་ཡང་ཨ་ནི་ང་ཚོ་ཅིག་མཁས་པ་དང་། ཅིག་ག་རེ་ཞུ་དགོས། གྲྭ་བཙུན་ཡིན་པའི་ནས་འདྲ། མི་མང་དཀྱུས་མ་ཡིན་པའི་ནས་མི་མང་པོ་ཞེ་པོ་ཅིག་གིས་འདི་གི་བཀའ་སློབ་དུམ་བུ་དེ་ལ་ཡང་དོ་སྣང་དང་གལ་ཆེན་པོ་ཅིག་བརྩིས་བསྡད་ཀྱི་འདུག་དེ་འདྲ་ཡིན་ཙང་ངེད་ཀྱིས་རྣམ་པ་ཚོ་ལ་ཡང་འདི་གི་བཀའ་སློབ་དུམ་བུ་དེ་རྣམ་པ་ཚོ་ལ་ཡང་ངོ་སྤྲོད་ཞུ་ན་བསམ་བྱུང་། གི་ཞུ། འཛམ་གླིང་ས་ཆེན་འདི་ཡི་སྟེང་དུ་བསྟན་པ་རྙིང་པ་དར་བ་ཞིག་ང་ཚོ་བླ་མ་རིན་པོ་ཆེ་ཆགས་བསྡད་ཡོད་རེད། ཁོང་གི་བཀའ་གཙང་དགོས་རེད། ཁོང་སེམས་གསལ་གྱི་ཡོད་མ་རེད། རེད་བ། ཁོང་གི་ཁ་མ་ཚོ་ཁོང་སེམས་གསལ་ན་སོ་སོ་དངོས་གནས་དྲང་གནས་ཟེར་ཏེ་ཁོང་གི་རྗེས་འཇུག་རེད་བ། ཤེས་གོ་མ་ཆོད་པ་རེད་ད། ད་འདི་བཀའ་སློབ་ཀྱི་དུམ་བུ་འདི་གནང་མཁན་དེ་མི་སྣ་དེ་ང་ཚོ་སུ་ཡིན་མིན་ཐོག་ལ་གལ་ཆེན་པོ་ཆགས་བསྡད་ཡོད་དུས་ཙམ་པ་ལ་ཡ། ད་འདི་གི་བཀའ་སློབ་གནང་མཁན་དེ་ང་ཚོ་གདན་ས་ཆེན་པོ་ནང་ལོགས་ནས་ཨ་ནི་ང་ཚོ་ཞི་བྱེད་མཁས་སྙན་གྲྭ་ཚང་གི་ད་ང་ཚོ་དགེ་བའི་བཤེས་གཉེན་ཆེན་པོ་དགེ་བཤེས་ཡ་མ་དར་རྒྱས་ལགས་མཆོག་གིས་ཉེ་ཆར་ང་ཚོ་ཅིག་བླ་མ་དེ་འདྲའི་འདི་ཆ་ལ་ཡ་བཀའ་སློབ་གནང་རྒྱུ་གི་འདི་འདྲའི་བཀའ་སློབ་ལན་ཚན་ཅིག་ཆགས་བསྡད་ཀྱི་འདུག་བྱས་ཙང་ད་འདི་གི་བཀའ་སློབ་འདི་གཙོ་བོ་ནང་གི་གཙོ་བོ་འདི་ད་ང་ཚོ་ག་རེ་ཞུ་དགོས་རེད། བོད་པའི་དགེ་འདུན་པ་རྣམ་པས་ཀྱི་སོ་སོ་གི་འགན་འཁྲི་ག་རེ་ཡིན་མིན་གྱི་ཐོག་ལ་འགན་འཁྲི་འཁྱེར་སྟངས་དང་། ཨ་ནི་ང་ཚོ་རྩ་བའི་བླ་མའི་གི་བཀའ་སྒྲུབ་སྟངས་དང་། ད་འདི་འདྲའི་ཅིག་གི་ཐོག་ལ་བཀའ་མོལ་དཔེ་བཀའ་སློབ་ཟབ་ཅིང་རྒྱ་ཆེན་པོ། ཨ་ནི་དེ་བསྡུས་པ་དེ་འདྲའི་ཅིག་གནང་ཐུབ་ཡོད་དུས་ཙམ་པ་ལ་ཡ། སོ་སོ་རང་ཉིད་ཡིན་པས་ན་འདི་གི་བཀའ་སློབ་དེ་ག་རེ་ཞུ་དགོས་རེད། བོད་ནང་ལོགས་ནས་འདི་འདྲའི་གོ་ཡོང་དུས་ཙམ་པ་ལ་ཡ། ད་དེ་ལ་ཡ་དམིགས་བསལ་གྱི་འདི་འདྲའི་ཞེ་པོ་ཅིག་དོ་སྣང་བྱེད་དགོས་ཡ་དེ། སྤྱིར་བཏང་གི་ད་ཨ་ནི་ང་ཚོ་དགེ་བའི་བཤེས་གཉེན་ཆེན་པོ་དགེ་བཤེས་ཡ་མ་དར་རྒྱས་མཆོག་གིས་ག་རེ་ཞུ་དགོས་རེད། གཞུང་ཆེན་བཀའ་པོད་ལྔ་གི་ནང་ལོགས་ལ་ཡ་ཨ་ནི་དཀའ་གནད་དེ་གའི་དེ་ཐོག་ལ་ཡ་ཨ་ནི་བཀའ་སློབ་དང་ཟེར་ན་མི་འདུག་འདི་འདྲའི་གི་གསུང་བཤད་མང་པོ་ཡོད་རེད། དེ་མ་ཚད་པའི་གི་ང་ཚོ་ག་རེ་ཞུ་དགོས་རེད། བཀའ་སློབ་ལན་ཚན་དང་པོ་དེ་འདྲའི་མང་པོ་ཡོད། ད་འདིའི་གི་ནང་ལོགས་ད་ལྟ་བཀའ་སློབ་འདི་ཡང་མ་ཁྱབ་སྤེལ་ཞེ་པོ་ཅིག་ཆགས་དགོས་ཡ་དེ་སོ་སོ་དུ་བསམ་བློ་བཏང་ཡོང་དུས་ཙམ་པ་ལ་ཡ། ད་འདི་ལ་ཡ་ངེད་ཀྱི་ཅིག་སོ་སོ་ངོས་ནས་དེ་ལ་ཡ་གནས་ཚུལ་འདྲ་བོ་ཟེར་ན་མི་གནད་དོན་མང་པོ་ཁ་ཤས་ཤིག་ངས་མཐོང་གི་འདུག་དེ་ནས་ད་འདི་གི་བཀའ་སློབ་ཀྱི་ནང་དོན་གྱི་ནང་ལོགས་ལ་ཨ་ནི་ད་ང་ཚོ་བྱས་ཙང་གོང་དུ་ཞུས་པ་ནང་བཞིན་གྱི་རྩ་བའི་བླ་མའི་གི་བཀའ་སྒྲུབ་སྟངས་རེད། ཨ་ནི་ད་ང་ཚོ་ཅིག་གྲྭ་པ་རབ་བྱུང་པ་རྣམ་པའི་གི་འགན་འཁྲི་འཁྱེར་སྟངས་དང་། ད་འདི་འདྲའི་གི་ཐོག་ནས་བཀའ་སློབ་གནང་ཡ་རེད། ཨ་ནི་རྒན་ལགས་ཁོ་རང་གི་སྐུ་ཚེ་གི་ད་ག་རེ་ཟེར་དགོས་རེད། འདི་གི་ནང་ལོགས་ལ་ཨ་ནི་ག་ཅིག་བསླབ་པ་ལམ་གཉིས་ཀྱི་ཐོག་ལ་ཡ་བཀའ་སློབ་ག་རེ་ཟེར་དགོས་རེད། སྐུ་ཚེ་སྐུ་ལས་ག་འདྲས་གནང་ཡོད་མེད་ཀྱི་ཐོག་ནས་འདི་འདྲས་ཀྱི་བཀའ་སློབ་འདི་ང་ཚོ་ཆོས་ལུགས་གནང་ཡོང་དུས་ཙམ་པ་ལ་ཡ། ད་འདི་གི་བཀའ་སློབ་ཀྱི་ནང་ལོགས་ནས་མི་མང་པོ་ཞེ་པོ་ཅིག་གིས་ཨ་ནི་གོ་བ་དེ་སོག་པོ་རག་ཡ་ཅིག་ད་ངས་ཏན་ཏན་ཅིག་དེ་ཆགས་བསྡད་འདུག་བསམ་གྱི་འདུག་ལྷག་པར་དུ་ད་ལྟ་འདི་གི་བཀའ་སློབ་དེ་སོ་སོ་རང་ཉིད་ངོས་ནས་ཨ་ནི་ད་ང་རང་འདྲ་བོ་ཆ་བཞག་པ་ཡིན་ན་སོ་སོ་གི་མི་ཚེ་འདི་གི་ནང་ལོགས་ལ་ག་རེ་ཞུ་དགོས་རེད། ཡང་སེ་ཡང་སེ་དྲན་གསོ་བཏང་དགོས་ཡ་དང་ཡང་སེ་ཡང་སེ་སོ་སོ་ཁ་དགོས་ཡ་གི་གནད་དོན་གཙོ་བོ་བྱས་ཏེ་ད་རྒན་ལགས་འདྲ་བོ་ཅིག་སོ་སོ་གི་རྩ་བའི་བླ་མའི་བསྟེན་བྱས་ནས་བཤེས་གཉེན་བསྟེན་བྱས་ནས་རྒན་ལགས་ཀྱི་བཀའ་སློབ་དང་ད་དེ་འདྲའི་མང་པོ་ཞིག་གི་ཐོག་ལ་ཡང་འཚར་ལོངས་བྱུང་རྒྱུ་གི་སོ་སོ་མི་ཞིག་ཆགས་བསྡད་ཡོད་པ་མ་ཚད་པའི་གི་ད་ལྟའི་གི་སྤྱི་ཚོགས་ཁོར་ཡུག་ཟང་ངེ་ཟིང་ངེ་དེ་འདྲའི་ཅིག་ནང་ལོགས་ལ་ཡིན་པས་ནས་ད་རྒན་ལགས་ཁོ་རང་ཚོ་ལྟ་བུའི་གི་བཀའ་དྲིན་ཆེན་པོ་དགེ་རྒན་མང་པོ་ཅིག་བཀའ་སློབ་གནང་རྒྱུ་འདི་གི་འདི་གི་སོ་སོ་གི་མི་ཚེ་ནང་ལོགས་ལ་ཡིན་པས་ནས་ཞེ་པོ་ཅིག་གི་ཕན་ཐོགས་ཡོད་པ་འདི་འདྲའི་དངོས་གནས་དྲང་གནས་སོ་སོ་མཐོང་གི་འདུག་དེ་འདྲ་ཡིན་སོང་ཙང་ནས་ད་རྒན་ལགས་ཀྱི་བཀའ་སློབ་འདི་གི་ནང་ལོགས་ལ་དུས་སུ་མི་མང་པོ་ཅིག་ལྟ་ཡོང་དུས་ད་ད་ལྟའི་གི་དུས་ཚོད་འདི་གི་ནང་ལོགས་ལ་ཨ་ནི་ཅིག་ང་ཚོ་ཅིག་བླ་མ་དང་ཨ་ནི་རྩ་བའི་བླ་མ་ལ་ཁ་བཏང་ཡ་དང་ད་འདི་གའི་དེ་དངོས་གནས་དྲང་གནས་མི་མང་པོ་ཞིག་ཡོང་གི་ཡོད་རེད། ཨ་ནི་ལྷག་པར་དུ་ད་ཅིག་སློབ་སྦྱོང་དང་འདི་འདྲའི་གི་ཐོག་ལ་ཡང་ཅིག་ཞེ་པོ་ཅིག་གི་སྔོན་མ་ནང་བཞིན་ག་ཚོད་བྱེད་ཀྱི་ཡོད་མེད་ཐོག་ནས་ད་འདི་འདྲའི་གི་གནས་སྟངས་རེད། ཨ་ནི་ད་འདི་འདྲ་ཡིན་སོང་ཙང་ནས་ད་རྒན་ལགས་ཁོ་རང་ཚོ་གི་དུས་ཚོད་བཀའ་སློབ་གནང་ཡོང་དུས་ཙམ་པ་ལ་ཡང་དེ་གི་ཐོག་ནས་མི་སོ་སོ་སོ་ལ་གོ་བ་ལེན་བྱས་ནས་ཨ་ནི་འདི་གི་ཐོག་ལ་ད་དངོས་གནས་དྲང་གནས་འདི་གི་ནང་ལོགས་ནས་ད་ང་ཚོ་ཅིག་རག་དགོས་ཡ་ཅིག་ཏན་ཏན་ཡོད་པ་བྱས་བྱས་ནས་ཡང་མ་དུས་ཚོད་ཁྱབ་སྤེལ་ཅིག་ཤུགས་ཆེན་པོ་ཆགས་བསྡད་འདུག་བསམ་གྱི་འདུག་ ཨ་ནི་གཉིས་ནས་ད་ལྟའི་གི་བཀའ་སློབ་འདི་གི་གནང་ཡོང་དུས་ཙམ་པ་ལ་ཡ་ཨ་ནི་ང་ཚོ་གདན་ས་ཆེན་པོ་ལྟ་བུ་ད་ང་ཚོ་བོད་བརྒྱུད་ནང་བསྟན་གྱི་ནང་ལོགས་ལ་ཅིག་ཞེ་པོ་ཅིག་གི་ནང་ཆོས་ཁྱབ་སྤེལ་བྱེད་ས་དང་ནང་ཆོས་དེ་ཞེ་པོ་ཅིག་གི་ད་དར་དང་དར་བཞིན་པའི་གི་འབྱུང་ཁུངས་འདྲ་བོ་ཅིག་ད་གདན་ས་ཆེན་པོ་ཆགས་བསྡད་ཡོད་དུས། ད་གདན་ས་ཆེན་པོ་འདི་འདྲའི་ཅིག་གི་ནང་ལོགས་ནས་ཨ་ནི་ཅིག་དགེ་བའི་བཤེས་གཉེན་ཆེན་པོ་ཅིག་གིས་ད་མི་ཚེ་གི་ནང་ལོགས་ལ་སྐུ་ལས་སྐྱོན་བྱས་བྱས་ནས་འདུག་སེ་སློབ་སྦྱོང་གི་ཕྱིན་པའི་བརྒྱུད་རིམ་གྱི་ནང་ལོགས་ལ་ཨ་ནི་བཀའ་མོལ་ཅིག་གསུངས་ཡོང་དུས་ཙམ་པ་ལ་ཡ་ད་འདི་གི་མཉམ་དུ་ལ་ཡ་མི་མང་པོ་ཞེ་པོ་ཅིག་ལ་ལས་ཁྲལ་གནང་ཡ་ཅིག་ཡོད་རེད་པ། ཨ་ནི་མི་མང་པོ་ཅིག་གིས་ད་ང་ཚོ་ཕྱི་ལོགས་ལ་ཡ་ཨ་ནི་ཅིག་ཁྲ་ཁྲ་ཞིག་བྱས་བྱས་ནས་ཡང་མ་གནམ་ཡིག་སྒང་ནས་ཡང་མ་འདུག་སེ་འགྲོ་བསྡད་མཁན་མི་ཁ་ཤས་ཅིག་གིས་སྐྱེས་པ་བསྟན་བྱས་བྱས་ནས་ད་མི་ཚང་མ་ཨ་འདྲ་ཅིག་ཡོད་རེད་བསམ་ནས་ཕྱི་ལོགས་ལ་བཞུགས་བསྡད་མཁན་མང་པོ་ཅིག་གིས་འདི་འདྲའི་གི་བསམ་བློ་ནང་ལོགས་ལ་དེ་འདྲའི་འཁྱེར་བསྡད་མཁན་མང་པོ་ཡོད་རེད་པ། ཨ་ནི་འདི་འདྲ་ཡིན་ཙང་ཚ་ནས་ད་འདི་གའི་འདི་གི་འདི་འདྲའི་བཏང་ཡོང་དུས་ཙམ་པ་ལ་ཡ་ད་རྒན་ལགས་ཁོ་དང་ཁོ་ལྟ་བུའི་གི་ཨ་ནི་ང་ཚོ་མཁས་པ་ཆེན་པོ་གྲངས་མེད་པ་ཅིག་དེ་འདྲའི་ནང་ལོགས་ལ་ཡོད་པ་ཅིག་དང་ཨ་ནི་ད་ལྟའི་གི་སློབ་གཉེར་སྐྱོན་བཞིན་པའི་གི་དགེ་བའི་བཤེས་གཉེན་ཨ་ནི་འཕགས་པའི་དགེ་འདུན་པ་རྣམ་པ་ཡིན་པས་ནས་ཨ་ནི་ཅིག་ག་རེ་ཞུ་དགོས་རེད། ནངས་སྔ་ལངས་བྱེད་ཡ་དང་ཨ་ནི་ཕྱི་ཉིན་བྱས་བྱས་བྱས་ནས་སློབ་སྦྱོང་ལ་འབད་བརྩོན་ཤུགས་ཆེན་པོ་གནང་གི་ཡོད་པ་དང་ད་འདི་འདྲའི་གི་ཐོག་ནས་ང་ཏན་ཏན་གོ་བ་ཆེན་པོ་ཅིག་རག་བསྡད་ཡོད་རེད་བསམ་གི་ཡོད། ཨ་ནི་ད་རྒན་ལགས་ཁོ་འདྲ་བོ་ཆ་བཞག་པ་ཡིན་པས་ན་དངོས་གནས་དྲང་གནས་ཀྱི་གདན་ས་ཆེན་པོ་ནང་ལོགས་ལ་ཡ་དངོས་གནས་དྲང་གནས་སྐད་གྲགས་ཆེན་པོ་ཞེ་པོ་ཅིག་དང་ཨ་ནི་ལྷག་པར་དུ་ཡིན་པས་ན་ཅིག་ཉམས་ལེན་གྱི་རྣམ་པའི་ཐོག་ནས་ཡིན་པས་ན་ཅིག་ག་རེ་ཞུ་དགོས་རེད། སོ་སོ་སློབ་སྦྱོང་དང་ཨ་ནི་རྒྱུ་མཚན་སྙན་གྲགས་འདི་འདྲའི་ཆེན་པོ་ཡོད་རེད་དེ་ཡིན་པས་ན་ལས་ག་དུས་ཡིན་པས་ན་ཅིག་སོ་སོ་འདི་གལ་ཆེན་པོ་ཡིན་བསམ་པའི་གི་ཀི་ལོ་ནང་ཡང་མེད་པ་བྱས་བྱས་ནས་ཅིག་རྒན་ལགས་ཁོ་དང་ཁོ་འདྲ་བའི་གི་ཨ་ནི་ད་ཅིག་ང་ཚོ་མཁས་པ་ཆེན་པོ་དང་དགེ་བའི་བཤེས་གཉེན་མང་པོ་མཉམ་དུ་སྐུ་པར་ཞིག་བསྐྱོན་གནང་བ་ཡིན་པས་ན་ལས་དེ་ལས་གུས་ཞབས་ཀྱི་ཚུལ་དུ་ཡང་ཨ་ནི་འདི་འདྲའི་གི་གནང་དེ་ཉིད་ངས་རྣམ་པ་ཚོ་གི་ད་ལྟ་ངས་གི་འདི་བརྙན་ཐུང་ནང་ལྟ་བསྡད་པའི་སྐབས་སུ་ལ་ཡིན་པས་ན་རྣམ་པ་ཚོ་གི་གཟིགས་སྐོར་དང་དེ་གི་རྒྱབ་ལོགས་ཀྱི་ད་ལྟ་སྐུ་པར་ཅིག་འདུག་པ་དེ་གི་དགེ་བའི་བཤེས་གཉེན་ཆེན་པོ་དགེ་བཤེས་ཡ་མ་དར་རྒྱས་མཆོག་གི་དང་ཨ་ནི་དགེ་བཤེས་ཡ་མ་བསོད་ནམས་རྣམ་པ་གཉིས་ཀྱི་ད་ལྟ་སྐུ་པར་རྒྱབ་ཤ་མཆོག་གི་འདི་གི་སྐུ་པར་ཆགས་བསྡད་འདི་གི་རྒྱབ་ལོགས་ཆགས་བསྡད་འདུག་པ། ད་འདི་འདྲ་ཡིན་པས་ནས་དངོས་གནས་དྲང་གནས་རྒན་ཁོང་རྣམ་པ་གཉིས་ལྟ་བུ་འདྲ་བོ་ཡིན་པས་ནས་ལ་གདན་ས་ནང་ལོགས་ལ་དངོས་གནས་དྲང་གནས་ཀྱི་སྐད་གྲགས་རྩེ་ལ་རྩེ་ཆེ་འདི་འདྲའི་གི་དགེ་བའི་བཤེས་གཉེན་ཆགས་བསྡད་ཡོད་རེད། དེ་ཡིན་པས་ནས་ད་རྒན་ཁོ་ལྟ་བུ་འདི་འདྲའི་མཉམ་དུ་ཡང་མ་བཞུགས་ཡོང་དུས་སྐུ་པར་བསྐྱོན་ཡོང་དུས་ཙམ་པ་ལ་ཡིན་ན་ད་གུས་ཞབས་ཀྱི་རྣམ་པའི་ཚུལ་དུ་འདི་འདྲའི་གི་ད་ཅིག་དཔེ་མཚོན་བྱས་པ་ཡིན་ན་འདི་འདྲའི་གི་ཐོག་ནས་ཨ་ནི་སོ་སོ་ཞེ་པོ་ཅིག་ཡིན་མ་བསམ་པ་བྱས་བྱས་ནས་འདི་འདྲའི་གི་མི་ལ་ཡང་ཅིག་མིག་དཔེ་འདི་འདྲའི་འཇོག་ཐུབ་མཁན་ཅིག་དང་། ད་ང་ཚོ་ཅིག་རྒན་ཁོ་དང་ཁོ་ལྟ་བུའི་གི་མཁས་པ་ཆེན་པོ་བསམ་གྱིས་མི་ཁྱབ་པ་འདི་འདྲའི་ལྟ་བུའི་གི་ཡང་ཆེ་ཆུང་དགོངས་པ་རྫོགས་ཡ་དང་འདི་འདྲའི་གི་བློ་ཕོག་པའི་གནས་ཚུལ་བྱུང་བའི་སྐབས་སུ་ལ་ཡིན་པས་ནས་ད་འདི་འདྲའི་གི་ཐོག་ལ་ཡང་ཅིག་ཐུགས་ཕོག་གི་ཐོག་ནས་ཨ་ནི་ཅིག་ཅིག་དང་ག་རེ་ཞུ་དགོས་རེད། ཐུགས་ཕོག་གི་ཐོག་ནས་བཀའ་མོལ་གནང་ཐུབ་ཡ། ཨ་ནི་ད་ལྟ་སྐུ་འཚོ་བཞུགས་བཞིན་པའི་གི་ཨ་ནི་རྒན་ལགས་ཁོ་དང་ཁོ་ལྟ་བུའི་གི་དེ་འདྲའི་གི་རྒན་ལགས་སྐད་གྲགས་ཆེན་པོ་དེ་འདྲའི་ཡོད་པ་ཡིན་པས་ན་དེ་གའི་དེ་ལ་ཡ་སྤྱི་ཚོགས་ཀྱི་ནང་ལོགས་ལ་བསྟོད་བསྔགས་བཏང་ཐུབ་མཁན་དང་དེ་འདྲའི་གི་གུ་ཡངས་པའི་གི་རྣམ་པའི་གི་དངོས་གནས་དྲང་གནས་ཀྱི་དགོངས་པ་བཞེས་སྟངས་དེ་དམིགས་བསལ་གྱི་མ་འདྲ་བ་ཞེ་པོ་ཅིག་ཡོད་རེད། དངོས་གནས་དྲང་གནས་ཡོད་རེད། དེ་འདྲའི་བཟོ་ཚོ་ད་ང་ཚོ་ཅིག་མཁས་པ་ཆེན་པོ་བསམ་གྱིས་མི་ཁྱབ་པ་ག་འདྲ་ཡིན་པ་ཡིན་ནའི་ལས་ཉམས་ལེན་གྱི་གནད་ལ་མ་འཁེལ་བ་ཡིན་པ་ཡིན་ན་ཨ་འདི་ཅིག་གཅིག་གཅིག་ལ་ཡང་ང་རྒྱལ་དང་ཕྲག་དོག་ད་འདི་འདྲ་མང་པོ་ཅིག་ང་ཚོ་སྐུ་ཚིག་གནང་ཁོ་རེད་པ། ཨ་ནི་ལྷག་པར་དུ་ཅིག་ཚིག་གཉིས་ཙམ་ཞིག་ལབ་ཡིན་པ་ཡིན་ནའི་ལས་དེ་མ་ལྕོགས་པ་བྱས་བྱས་བྱས་ནས་ཨ་ནི་ཅིག་དགོངས་པ་ཚོམ་ཡ་དང་ཨ་ནི་ཅིག་དེ་འདྲ་མང་པོ་ཅིག་ང་ཚོ་སྤྱི་ཚོགས་ནང་ལོགས་ལ་མང་པོ་ཅིག་མཐོང་བསྡད་ཀྱི་འདུག་བ། མཁས་པ་ཆེན་པོ་བསམ་གྱིས་མི་ཁྱབ་པ་རེད་འདུག་ཨོ་ཙི་ལ་བསམ་བསམ་འདྲ་བོ་འདི་འདྲ་མང་པོ་ཅིག་བྱེད་ཡ་འདུག་བ། དེ་འདི་འདྲ་མེད་པ་བྱས་བྱས་ནས་ཨ་ནི་ཅིག་དེ་ལ་ཁོ་རང་གི་ག་རེ་ཞུ་དགོས་རེད། དགོངས་པ་བཞེས་སྟངས་ཀྱི་ཐོག་ནས་ཨ་ནི་གི་དེ་འདྲའི་མང་པོ་ཅིག་ང་ཚོ་སྤྱི་ཚོགས་ནང་ལོགས་ལ་མིག་དཔེ་ལྟ་བུ་ཡིན་པའི་གི་གནས་སྟངས་དེ་འདྲའི་བྱེད་མཁན་རྒན་ལགས་ཅིག་ཆགས་བསྡད་ཡོད་རེད། ཨ་ནི་ད་རྒན་ལགས་ཁོ་རང་གི་ནམ་རྒྱུན་གྱི་དགོངས་པ་བཞེས་སྟངས་ཡིན་པ་ཡིན་ནའི་ལས་མི་ཅིག་ད་སློབ་སྦྱོང་གི་ག་ལ་གང་འཚམ་ཡར་ཅིག་སླེབས་ཡོང་དུས་དེ་གི་ཉམས་ལེན་དང་མཉམ་དུ་ལ་ཡར་ཅིག་སླེབས་ཡོང་དུས་ཙམ་པ་ལ་ཡ་ཨ་ནི་དགོངས་པ་བཞེས་སྟངས་དེ་གའི་དེ་ཐུགས་བསམ་ཡངས་པ་དང་དེ་འདི་འདྲའི་སྒང་ལ་ང་ཚོ་མང་པོ་ཅིག་མཐོང་ཐུབ་ཀྱི་འདུག་བ། འདི་འདྲ་ཡིན་སོང་ཙང་ནས་ད་རྒན་ལགས་ཀྱིས་དཔེར་ན་ཁོ་རང་གི་མི་ཚེ་གི་ནང་ལོགས་ཟེར་ན་མི་འདུག་ཨ་ནི་སོ་སོ་གི་གཟུགས་ཤ་ནང་ལོགས་ལ་གནས་སྟངས་འདྲ་བོ་ཆ་བཞག་པ་ཡིན་པས་ནས་ཁོ་ཚོ་དངོས་གནས་དྲང་གནས་གལ་ཆེ་ཡོད་མ་རེད། དཔེ་ཉམས་ཆེ་ད་ག་རང་བྱས་བྱས་ནས་ དཔེ་ཆ་རང་ག་ནས་འདི་བྱས་ནས་ལྷག་པར་དུ་བླ་མ་འདི་གའི་དེ་གི་ཐོག་ལ་ཡ་སྐུ་ལས་ཞེ་པོ་ཅིག་གནང་གི་རེད། ད་རྒན་ལགས་འདྲ་བོ་ཆ་བཞག་པ་ཡིན་ན་སྙན་གྲགས་ཆེན་པོ་འདི་འདྲའི་ཅིག་ཆགས་བསྡད་ཡོད་རེད། ལྷག་པར་དུ་ཨ་ནི་ཅིག་སོ་སོ་གི་དགོན་པའི་ནང་ལོགས་ལ་ཡིན་པ་ཡིན་ནའི་ལས་ཅིག་དེ་འདྲའི་ཆོས་ཚོགས་ཁག་འདི་འདྲའི་གི་ནང་ལོགས་ལ་གདན་འདྲེན་ཞུ་ཡ་དང་ཨ་ནི་རྦད་དེ་བསྡད་བྱེད་ཡ་དང་འདི་འདྲའི་གི་ཐོག་ནས་མང་པོ་ཅིག་རྒན་ལགས་ལ་ཞུ་གི་ཡོད་རེད། དེ་ཡིན་པ་ཡིན་ནའི་ལས་གདན་ས་ཆེན་པོ་འདི་འདྲའི་ཅིག་གི་ནང་ལོགས་ལ་ཨ་ནི་ག་རེ་ཞུ་དགོས་རེད། བསླབ་པ་སློབ་གཉེར་གྱི་སྤྱན་ལྡན་གཉིས་ཀྱི་གདུལ་བྱ་དེ་ན་མི་འདུག་སློབ་མ་དེ་གའི་ཆེད་དུ་ལ་ཡ་སྐུ་ལས་གནང་བྱས་ནས་ཞོ་ལྔ་བླངས་དང་སྒོ་ཕྱི་ཉལ་བྱས་བྱས་ནས་ཨ་ནི་ཡར་མར་ཅིག་རྒན་ལགས་ཁོ་རང་གི་དོན་དག་ལ་ཡར་མར་ཏོག་ཙམ་འགྲོ་དགོས་ཡ་ཆགས་པ་ཡིན་པ་ཡིན་ནའི་ལ་ཅིག་དོན་དག་མ་གི་ཚབ་མ་ཚང་སྔོན་ནས་མགྱོགས་པོ་ཨ་ནི་ཡར་མར་ཅིག་ལོག་ཕེབས་ནས་ཨ་མ་ཅིག་ག་རེ་ཞུ་དགོས། སློབ་ཁྲིད་དེ་གའི་དེ་ཐེངས་མ་གཅིག་མ་ཆད་པར་དེ་འདྲས་ཀྱི་གནང་ཡོང་དུས་ད་དེ་ཚོ་དངོས་གནས་དྲང་གནས་ཀྱི་བསམ་གྱིས་མི་ཁྱབ་པ་ཞེ་པོ་ཅིག་རེད་བསམ་གྱི་ཡོད། གང་ཡིན་ཟེར་ཞུས་པ་ཡིན་ན་ད་ང་ཚོ་ད་ལྟའི་གི་དུས་ཚོད་ནང་ལོགས་ལ་མཁས་པ་དང་ཨ་འདྲས་མང་པོ་ཡོད་རེད། ཡོད་རེད་དེ་མི་ཚང་མ་ལོག་ཟེར་ན་མི་འདུག་མང་པོ་ཅིག་གིས་ཅིག་ང་ཚོ་ཅིག་ཡོང་ཁུངས་དང་ཨ་ནི་ཅིག་གླ་ཆ་དང་འདི་གའི་དུས་ཐོག་ནས་མི་མང་པོ་ཞིག་ལ་ཡོང་གི་ཡོད་རེད། ཅིག་ཟླ་བ་དང་ང་ཚོ་ད་ཕྱི་ལོགས་ལ་ལས་ཀ་བྱེད་མཁན་ཡིན་པ་ཡིན་ནའི་འདྲ། ཅིག་ལས་རིགས་ག་འདྲའི་གི་ཐོག་ནས་ཡིན་པ་ཡིན་ནའི་ལས་ཁོ་ལས་ཀ་ཅིག་བྱེད་ཡོང་དུས་ཙམ་པ་ལ་ཁོ་ཟླ་བའི་གི་ཟླ་མཇུག་ལ་ཡ་ཟླ་ཕོགས་ལབ་ཡ་དེ་འདྲའི་དགོས་ཡ་ཅིག་ཡོད་རེད་བ་ད། ད་རྒན་ལགས་ཁོ་ཚོ་འདྲ་བོ་འདྲ་བོ་ཡིན་པ་ཡིན་ན་དངོས་གནས་དྲང་གནས་ཟླ་བ་མ་གི་ལོ་འགྲོ་བ་ཅིག་ཡིན་པ་ཡིན་ནའི་ལས་དེ་ལ་ཡ་ཅིག་དགོས་ཡ་དང་གླས་ཡ་འདྲ་བོ་སྐད་ཆ་ཅིག་ཡོད་མ་རེད། མེད་པ་ཡིན་པ་ཡིན་ནའི་ད་འདི་འདྲའི་ཅིག་ནས་ཞུས་བྱས་ནས་སྐུ་ལས་བསྐྱོད་བྱས་ནས་ཆུ་ཚོད་དང་ཆུ་ཚོད་ཞུས་བྱས་བྱས་ནས་བསྟན་པ་དང་འགྲོ་བའི་དོན་དུ་འདི་འདྲའི་ཞིག་གནང་ཐུབ་ཡ་དེ་ད་འདིའི་གི་རྒྱབ་ལྗོངས་ལ་ཡ་དགེ་སློང་ཞེ་པོ་ཅིག་གི་ཅིག་རྒྱལ་སྲས་བྱང་ཆུབ་སེམས་དཔའི་གི་དགེ་སློང་ལྟ་བུ་འདི་འདྲའི་ཅིག་གི་རྣམ་དག་ཅིག་མེད་པ་ཡིན་པ་ཡིན་ན་དེ་ཉི་མ་གཅིག་བྱེད་ཐུབ་ཡིན་ནའི་ཟླ་བ་གཅིག་བྱེད་ཐུབ་ཡིན་པ་ཡིན་ནའི་ལོ་ནས་ལོ་བསྟེན་མ་ཐུབ་བྱས་ནས་འདི་འདྲ་བྱེད་ཐུབ་ཡ་ཁྱོན་ནས་ཡོད་མ་རེད། ང་རང་ཚོ་མི་ཕལ་པ་ཅིག་བསམ་བློ་བཏང་པ་ཡིན་པ་ཡིན་ན་ལས་ཀ་བྱེད་སའི་གི་ལས་རིགས་ཤིག་གི་ཐོག་ལ་ཕྱིན་པ་ཡིན་པ་ཡིན་ནའི་ལས་ཟླ་བ་འདི་གི་གླ་ཆ་དེ་སོ་སོར་འདོད་པ་ཁེངས་ཡ་ཞིག་མེད་པ་ཡིན་པ་ཡིན་ན་གང་ལ་གང་འཚམ་ཅིག་ཡོད་པ་བྱས་བྱས་ནས་སོ་སོར་འདོད་པ་ཁེངས་ཡ་ཞིག་མེད་པ་བྱས་པ་ཡིན་པ་ཡིན་ན་ཟླ་བ་འདི་གི་གླ་ཆ་གཅིག་སྤྲད་བྱས་ནས་ཟླ་བ་གཅིག་གི་བྱ་བ་རྗེས་མའི་གི་ཟླ་བ་དེ་འགོ་བཙུགས་ཡོད་དུས་ལས་ཀ་བྱེད་མཁན་འགྲོ་ལ་མ་འགྲོ་ལ་ཆགས་ཡ་གི་འདི་འདྲའི་གི་སྤྱི་ཡོངས་ཀྱི་བསམ་བློ་ཀླད་པའི་ནང་ལ་འདི་འདྲ་ཡོད་རེད། ད་རྒན་ལགས་ཁོ་ཚོ་འདྲ་བ་ཡིན་ན་དངོས་གནས་དྲང་གནས་ཀྱི་ལོ་10་20་བསྟེན་མ་བྱས་བྱས་ནས་ཨ་ནི་སློབ་ཁྲིད་བྱས་བྱས་ནས་ད་སློབ་ཁྲིད་བྱེད་སའི་གི་ཁོར་ཡུག་སློབ་མ་འདྲ་བོ་ཆ་བཞག་པ་ཡིན་ན་སློབ་མ་གཅིག་མ་ཁག་པ་ཡིན་ན་གཅིག་ཁག་ཁག་ཡིན་པ་ཡིན་ཙང་སློབ་མ་དེ་འདྲའི་སླེབས་བྱས། ཨ་ནི་ཅིག་དཔེ་ཁྲིད་དེ་འདྲའི་ཁྲིད་ཡ་དང་ད་འདི་འདྲའི་གི་ཐོག་ལ་རྒན་ལགས་ཁོ་གཅིག་པོ་མ་ད་འདི་འདྲའི་གི་ནང་ལ་གདན་ས་ཆེན་པོ་ནང་ལ་དངོས་གནས་དྲང་གནས་བསམ་གྱིས་མི་ཁྱབ་པ་དེ་འདྲ་ཡོད། དེ་འདྲ་ཡིན་སོང་ཙང་ནས་ཨ་ནི་གཙོ་བོ་དེ་རྣམ་པ་ཚོ་གི་ངས་ཞུ་ཡ་དེ་ཡིན་པའི་ནང་ལ་གཙོ་བོ་དེ་མཁས་པ་ཆེན་པོ་དགེ་བའི་བཤེས་གཉེན་ཆེན་པོ་དགེ་བཤེས་ཨ་མ་དར་རྒྱས་མཆོག་གི་མི་སྣ་དེ་རྣམ་པ་ཚོ་ལ་ངོ་སྤྲོད་ཞུ་བའི་གི་མཉམ་དུ་ལ་ཡ། རྣམ་པ་ཚོས་གོ་བ་ལེན་ཡ་དེ་ད་གདན་ས་ཆེན་པོ་འདི་འདྲའི་ཅིག་གི་ནང་ལོགས་ལ་དངོས་གནས་དྲང་གནས་མཁས་པ་ཆེན་པོ་བསམ་གྱིས་མི་ཁྱབ་པ་འདི་འདྲ་ཡོད་ད་བསམ་བསམ་འདྲ་བོ་ཅིག་ད་ཡོད་པའི་གི་ཁོ་རང་ཚོ་གི་ཕྱག་ལས་དེ་འདི་འདྲ་ཞིག་གནང་གི་ཡོད་ད་བསམ་བསམ་འདྲ་བོ་ཅིག་ད་ངེད་ཀྱི་བརྙན་ཐུང་དེ་རྣམ་པ་ཚོ་མང་པོ་ཅིག་ཕྱི་ལོགས་ནས་མི་སྐྱ་ཕོ་མོ་འདི་འདྲ་གཟིགས་ཀྱི་ཡོད་པ་ཡིན་དུས་ཙམ་པ་ལ་ཡ། དངོས་གནས་དྲང་གནས་ཀྱི་གདན་ས་ཆེན་པོ་བརྩིས་པའི་གི་ཨ་ནི་ཅིག་བཤད་གྲྭ་ཁག་སྒྲུབ་གྲྭ་ཁག་ད་དེ་འདྲའི་མང་པོ་ཅིག་གི་ནང་ལོགས་ལ་ཨ་ནི་ང་ཚོ་མཇལ་ཡ་ཡོད་པ་དང་མཇལ་ཡ་མེད་པའི་སྦས་པའི་ཚུལ་གྱི་རྣམ་པ་དེ་འདྲའི་བཞུགས་བསྡད་མཁན་མང་པོ་ཡོད་རེད། དེ་འདྲ་ཡིན་ཙང་ཚ་ནས་ཨོ་ད་ང་ཚོ་དངོས་གནས་དྲང་གནས་སོ་སོ་མ་ཐུབ་པ་ཡིན་པའི་ནི་ལ་མེད་པ་ཅིག་རེད་མི་འདུག་བསམ་བསམ་འདྲ་བོ་ཅིག་གི་ལུགས་ཁྱེར་ཕྱིན་ནས་ཨོ་ད་དེ་འདྲའི་འདྲ་བོ་ཅིག་གི་ག་རེ་ཟེར་དགོས་རེད། ཆོས་གྲྭ་ཆེན་པོ་དེ་འདྲའི་ཐོག་ལ་ཡང་ང་ཚོ་ཆབ་སྲིད་དང་དེ་འདྲའི་གང་ཅིའི་གི་ངོ་བོ་གི་ཐོག་ལ་ཕྱིན་པ་ཡིན་པས་ན་ད་དེ་གའི་དེ་ཐོག་ལ་ཡང་ད་བཀའ་སློབ་ཅིག་གལ་ཆེ་བྱེད་ཡ་དང་ཨ་ནི་ཅིག་དད་པ་ལོག་པ་དེ་འདྲའི་བྱེད་ཡ་ཅིག་ད་མི་འདུག་མ་གཏོགས་དངོས་གནས་སོ་སོ་འགྲོ་མི་དགོས་ས་ཅིག་ལ་སྐྱེ་ཡ་རེད་འདུག་ཨ་བསམ་བསམ་འདྲ་བོ་ཅིག་ང་འདི་འདྲའི་གི་རྣམ་པ་ཚོ་ལ་ཡང་གོ་བ་རག་ཡ་གི་རྣམ་པ་ཚོ་ལ་ཡང་ཞུ་དགོས་དེ་གཙོ་བོ་གནད་འགག་དེ་དེ་ཡིན་ཞུ་ཡ་ཡིན། ད་རྣམ་པ་ཚོ་ལ་མང་པོ་ཞུ་ཡ་མེད། ཨ་ནི་རྣམ་པ་ཚོ་གི་ངེད་ཀྱི་རྣམ་པ་ཚོ་ཞབས་བཞག་ཡ་གི་རྒན་ལགས་ཀྱི་བཀའ་སློབ་དེ་རྣམ་པ་ཚོ་དུམ་བུ་ཅིག་རྣམ་པ་ཅིག་ཟེར་རོགས་གནང་ཞུ་ཡ་ཡིན། བཀའ་དྲིན་ཆེ། དཔེར་ན་ང་རང་ནང་བཞིན་ཆ་བཞག་པ་ཡིན་ན། ཨ་ནི་མི་ལོ་18་ཀྱི་ཐོག་ནས་ད་ཕ་ཡུལ་ཁ་བྲལ་ནས་མི་ཡུལ་ས་མཐར་སླེབས་པ་ཡིན། ཡིན་ན་ཡང་དངོས་གནས་དྲང་གནས་མི་ཡུལ་ས་མཐའ་འདི་ལ་སླེབས་ནས་རང་གི་གི་ཅིག་ཤ་ཁྲག་ལུས་ལ་བཞིན་པའི་གི་དྲིན་ཆེན་ཕ་མ་གཉིས་དེ་ཁ་བྲལ་མི་ཡུལ་ས་མཐར་སླེབས་ཡིན་པ། ཡིན་ན་ང་ས་མཐའ་འདི་ལ་དངོས་གནས་དྲང་གནས་ཟེར་དེ་ཟ་གཞི་དེ་ཟ་གཉིད་གཞི་དེ་གཉིད། ཅིག་ཨ་ནི་ཅིག་སངས་རྒྱས་དྲན་ཤེས་མེད་མཁན་ཚོ་ནི་རྩ་བ་ཉིད་ནས་བསྡད་མ་མྱོང་། སྤྱིར་བཏང་ང་རྗེས་ཡིན་ངེས་དེ་ཅིག་སྐད་ཆ་དྲིས་དང་། ངས་སློབ་སྦྱོང་བྱས་པའི་ནང་ལོགས་ལ་སོ་སོ་ངོས་ནས་སྐར་ཆ་གཉིས་རེ་རྒྱག་ཡོད་སོ་སོ་ཞིག་མ་གཏོགས། སོ་སོ་ངོས་ནས་དྲང་གནས་ཟེར་དེ་ནུས་པ་ཅི་སྤྲད་ནས་སློབ་སྦྱོང་བཟོ་འོས་ངེས་ཞིག་སོ་སོ་ཡིན། ཨ་ནི་དེ་འདྲ་ཡིན་ཙང་། ད་ཁྱེད་རང་ཚོ་ཡང་ང་དང་གཅིག་པ་གཅིག་རྐྱང་རེད། སོ་སོ་ངོས་ནས་དྲང་གནས་ཟེར་དེ་གཉེན་ཉེ་བའི་ཕ་མ་སྤུན་མཆེད་ཚོ་ཅིག་ཨ་ནི་བཞག་ནས་ད་མ་ཡིན་ས་མཐའ་འདི་ལ་སློབ་སྦྱོང་བཟོ་ངེས་ལས་ཡོད་རེད་བ། ཨ་ནི་ད་ཆུང་ཆུང་མ་རེད་ཆེན་པོ་རེད་བ། ཆུང་ཆུང་མ་རེད་ཆེན་པོ་རེད། ཨ་ནི་ཅིག་སྔ་སོ་ཕྱི་འདི་ཆ་སོ་ཏོ་ཤི་ངེས་རེད་བ། དེ་འདྲ་ཡིན་ཙང་ཅིག་ཟ་བཞིན་བཞིན་དང་ཉལ་བཞིན་བཞིན་དང་ཅིག་སྣང་ཡུལ་གྱི་ཅིག་བདེ་སྐྱིད་གཅིག་པུ་ཞིག་ལ་ཆགས་མི་བདེ་བ་བྱེད། དངོས་གནས་དྲང་གནས་འཛམ་གླིང་ས་ཡི་གོ་ལའི་སྟེང་དུ་སོ་སོ་མི་རུ་སྐྱེས་ཡོད་རེད། མ་ཞིག་སྟེང་གི་མི་ཞིག་གི་ལུས་རྟེན་ལ་སྐྱེས་བཞག་ཡོད་རེད། ཨ་ནི་མི་ཡི་ལུས་རྟེན་ལ་སྐྱེས་བཞག་ཡོད་ཙང་མི་ཡི་གི་དེ་ནི་དོན་དག་དེ་ཏོག་ཙམ་སྒྲུབ་ཨེ་ཐུབ་དེ་བལྟ་ནས་རེད་བ། འཛམ་གླིང་ས་ཡི་གོ་ལའི་སྟེང་ལ་མི་ལ་སྐྱེས་བསྡད་ཡ་དེ་ཤིང་ནང་བཞིན་བཤད་སྟངས་ནང་བཞིན་ཚིག་གཅིག་བཤད་ཕར་སྒུག་འགྲོ་བ་མ་ཡིན་པ། འཛམ་གླིང་འདི་ཡི་སྟེང་ལ་ཕྱི་མི་རིགས་ལྷག་དོན་དུ་བསྟན་པ་ཡོད་མཁན་སོ་སོ་གི་ཅིག་ལུས་ཚད་དེ་ཅིག་ལ་སོ་སོ་གི་ལག་རྗེས་ན་དེ་བྱས་རྗེས་ན་ཏོག་ཙམ་བཞག་འགྲོ་དགོས་ཀྱི་རེད་མ་གཏོགས། དེ་ནས་ཤོག་གུ་མེད་གི་ཚིག་ཐག་བཟོ་ཐ་ལ་ནང་བཞིན་བཟོ་བུད་འགྲོ་རྒྱུ་ཅིག་ཡོད་རྒྱུ་མ་རེད་བ། དེ་མི་ཤེས་གོ་ཅིག་ཆད་མི་འདུག་བ། དེ་འདྲ་ཡིན་ཙང་སོ་སོའི་ངོས་ནས་ཀྱང་དངོས་གནས་ཀྱི་ཏོག་ཙམ་ཅིག་ད་ངས་སྐྱེ་བ་ཕྱི་མ་དང་ཐར་པ་དང་ཐམས་ཅད་མཁྱེན་པ་ཟེར་ངས་བཤད་ན་ང་རང་ངོ་ཚ་གི། ངས་དེ་འདྲའི་སོ་སོ་གི་ཅིག་དེ་འདྲའི་སོ་སོ་ལ་ཅིག་ཉམས་ལེན་ཡང་མེད་ལ། དེ་ལ་དངོས་གནས་ཅིག་ང་ཤེས་གི་ཅིག་སྤོབས་པ་ཡོད་ཀྱི་མེད། ཡིན་ན་ཡང་ངས་མི་ཚེ་འདིའི་དེ་ལ་སྐྱིད་པོ་སྐད་ཆ་བཤད་གི་ཡིན། དེ་འདྲ་ཡིན་ཙང་ད་རང་ལ་ལྟ་ན་འདྲ། སྤུན་མཆེད་ལ་ལྟ་ན་འདྲ། རང་ལ་ཅིག་ཡག་ག་ངེས་དུས་མི་ག་བ་ལྟ་ན་ཡང་ད་སོ་སོ་སློབ་གཉེར་མི་བཟོ་བ་བྱེད། ཨ་ནི་ལས་ཡོང་བཟོ་ནས་དེ་ནས་དེ་འདྲའི་བྱས་ནས་ཡག་གི་ཡ་དེ་དངོས་གནས་དྲང་གནས་ཕངས་པ་རེད། ད་ཧ་ཅང་ནས་ཕངས་པ་རེད། ཧ་ཅང་ནས་ཕངས་པ་རེད། དེ་ནས་ཡ་དགེ་བཤེས་ཡ་བཏང་། ཨ་ནི་དགེ་བཤེས་བཏང་བའི་རིང་ལ་དེ་ནས་སོ་སོ་འཛིན་གྲྭ་10པ་དེ་གི་དངོས་གནས་ཀྱི་ཡོན་ཏན་དང་ཨ་ནི་ཅིག་ཡོན་ཏན་གྱི་ཤེས་ཡོན་གྱི་ཐོག་ནས་བསྟན་པ་དང་འགྲོ་བ་ལ་ཨ་ནི་འགན་བཞེས་བཞེས་རེད། སོ་སོ་ཁ་སྐད་ལྟ་ས་མ་ངེས་ཤིང་། དེ་འདྲའི་གནས་ཚུལ་ཞིག་གོ་ལ་སླེབས་རེད། ཨ་ནི་ང་ཚོ་འཛིན་གྲྭ་10པ་མཉམ་འཛོམས་ཟེར་བའི་གནས་སྐབས་དེ་ལ་གི་ཡོན་ཏན་དང་ཅིག་ཨ་ནི་ཅིག་བསྟན་པ་ལ་ཅིག་མཛད་རྗེས་ཀྱི་ཐོག་ལ་སྐད་ཆ་བཤད་ན་བཤད་ས་མི་འདུག་ཨ་མ་དེ་ཅིག་དེ་ནས་ཏོག་ཙམ་གླེང་རིང་ལ་ཁུར་གྱི་སྤྲང་བོ་དཀའ་ལས་ཁག་ཤིང་ག་དངོས་གནས་བཟོ་ན་དཀའ་ལས་ཁག་ཅིག་ཡོད་མ་རེད། མི་སུ་གི་སློབ་སྦྱོང་བཟོ་བའི་གནས་སྐབས་སུ་དཀའ་ལས་རྒྱག་ཡས་རེད། སྙིང་རུས་རྒྱག་ཡས་རེད། དེའི་འབྲས་བུ་ལོངས་སུ་སྤྱོད་ཡོང་ཡོད་རེད། ད་དེ་རིང་སོ་སོ་མི་གི་དཀའ་ལས་རྒྱག་སྙིང་རུས་རྒྱག་འབད་བརྩོན་བྱེད་པའི་གནས་སྐབས་སུ་ཟ་ཉལ་ཉལ་དེ་ཚོ་བསྡད་བསྡད་ཡོད་རེད། མི་གི་སློབ་སྦྱོང་འབྲས་བུ་གི་ལོངས་སུ་སྤྱོད་རང་གཞན་ལ་ཕན་ཐོགས་རྒྱ་ཆེ་སྤྲད་ཡོད་དེ་ལ་ཨ་ནི་སོ་སོ་དེའི་མཚམས་དེ་ལ་དེ་ནི་ཁེ་ཚང་པོ་ཞིག་ཏུ་འདུག་དེ་ཡིན་ན་ད་དེའི་སྟེང་ལ་ངས་སྐད་ཆ་མང་པོ་མི་བཤད། གང་ལྟར་ཀྱང་སོ་སོ་ངོས་ནས་དངོས་གནས་དྲང་གནས་ཟེར་ཏེ་དཀའ་སྤྱད་སྙིང་རུས་སྐྱོང་དགོས་ཀྱི་རེད། ད་དཀའ་སྤྱད་སྙིང་རུས་སྐྱོང་དགོས་ཀྱི་རེད་བ། ངས་ཁྱེད་རང་ཚོ་འདི་མཉམ་དུ་བླ་མ་ཡིད་བཞིན་ནོར་བུའི་གི་བཀའ་སློབ་ཞིག་དེ་རིང་རང་ངས་དྲ་ངོས་ཀྱི་མཐོང་སོང་། མི་ཞིག་གིས་པའི་ཡིག་ཐོག་པར་བཞག་འདུག་ད་ང་ཚོ་དངོས་གནས་དྲང་གནས་ཟེར་ཏེ་བརྩི་དགོས་ས། ཞུ་དགོས་ས། ཁ་ལ་ཉན་དགོས་ཞིག་འཛམ་གླིང་ས་ཆེན་འདི་ཡི་སྟེང་དུ་བསྟན་པ་རྙིང་པ་ལྟ་བུ་ཞིག་ང་ཚོ་བླ་མ་རིན་པོ་ཆེ་ཆགས་བསྡད་ཡོད་རེད། ཁོང་གི་བཀའ་བརྩི་དགོས་རེད། ཁོང་སེམས་གསོ་གི་ཡོད་མ་རེད། རེད་བ། ཁོང་གི་ཁ་མ་ཚོ་ཁོང་སེམས་གསོ་ན་སོ་སོ་དངོས་གནས་དྲང་གནས་ཟེར་ཏེ་ཁོང་གི་རྗེས་འཇུག་རེད་བ། ཤེས་གོ་མ་ཆོད་པ་རེད་ད། ཁོང་དངོས་གནས་དྲང་གནས་ཟེར་དུས་ཐུགས་སྤྲོ་ཡ་དང་། ཡོད་ཨ་ནི་ཅི། ཐུགས་དགྱེས་ཡ་གི་ཆེད་དུ་སོ་སོ་ཆ་ཤས་རེ་རེ་སྤྲད་ཐུབ་ན་སོ་སོ་དངོས་གནས་དྲང་གནས་མི་ཚེ་ཤེས་གོ་ཆེ་རེད། ཁོང་གིས་བཀའ་སློབ་ག་རེ་གནང་ཤག་རེད་བ། ང་དངོས་གནས་དྲང་གནས་ཟེར་དུས་ཨ་ནི་ཅི། ཐ་མལ་གྱི་གནས་སྐབས་དེ་ལ་སློབ་གཉེར་ཁྲ་ཐག་ཐག་ཅིག་རེད་བ། དེ་འདྲའི་གི་ཅིག་བསླབ་པ་སློབ་གཉེར་ཁྲ་ཐག་ཐག་ཅིག་རྒྱུ་མཚན་ཡག་པོ་བཟོ་ཐུབ་ས་རེད་བསམ་བསམ་ཞིག་གི་ཐོག་ནས་ང་མི་ཚེ་དེ་དེ་ན་ང་བློ་བདེ་ས་རེད། ང་ཐ་མལ་གནས་སྐབས་དེ་ལ་ཨ་ནི་ཅིག་སློབ་གཉེར་ཁྲ་ཐག་ཐག་མེད་ངེས་ཨ་ནི་ཅིག་སྐྱ་སེང་པོ་ཞིག་རེད་གི་ན་ང་དངོས་གནས་ཕངས་ས་རེད། རེད་བ། དེ་འདྲ་ཡིན་ཙང་ཁྱེད་རང་ཚོ་གི་བསླབ་པ་སློབ་གཉེར་ཡག་པོ་རྒྱག་དགོས་རེད་ཟེར་ང་ཚོ་ལ་དངོས་གནས་བཀའ་སློབ་དེ་འདྲ་ཅིག་གནང་འདུག་བ་ད། ཨོ་ཡ། ད་ང་ཚོ་དངོས་གནས་དྲང་གནས་ཟེར་ཏེ་ཁ་ཞེ་གཉིས་མེད་ཀྱི་ཐིག་ནས་སོ་སོ་གི་བཟོ་གི་ཡོད་ན་ད་དེ་ཅིག་ག་དེ་ཡིན་ན་སེམས་ལ་ཉར་དགོས་རེད་བ། ཨེ་རེད། ངས་འཇིག་རྟེན་ནས་བསམ་གི་ཡོད། དངོས་གནས་དྲང་གནས་བསམ་གི་ཡོད་ད། དཔེར་ན་རྗེ་བཙུན་མི་ལ་རས་པས། ཨ་ཡ། ཕ་ག་ས། ཁྱི་ཟ་ཟིན་འབུལ་བ་བདག་ལ་མེད། ཕ་བླ་མའི་ཞབས་ཏོག་སྒྲུབ་པས་འཇལ་ཟེར་ཏེ་རྗེ་བཙུན་མི་ལ་གསུངས་པ་རེད། ང་རང་འཇིག་རྟེན་ནས་བསམ་གི་ཡིན། སོ་སོ་ན་ཅིག་ཡིན་བ་ཡིན་ན་ཅིག་ལོ་གསར་ཚེས་པ་1་ལ་དང་དེ་ནས་ཅིག་ཕར་འགྲོ་ཚུར་འགྲོ་ཟེར་བའི་གནས་སྐབས་སུ་དགེ་ས་རུ་ཕྱི་རོལ་སྤྲོ་བ་ཅིག་སོ་སོ་འགྲོ་འགྲོ་ཐུབ་གི་མི་འདུག་རེད་བ། འཇིག་རྟེན་ནས་དགེ་གི་བསླབ་བྱ་དེ་སེམས་ལ་ཉར། འཇིག་རྟེན་ནས་དགེ་གི་བསླབ་བྱ་དེ་སེམས་ལ་ཅིག་སྒྲུབ་ཨེ་ཐུབ་ད། ཁྱེད་དེ་གལ་ཆེན་པོ་བརྩི་གི་ཡོད་ལ་སོ་སོ་ཡིན་ན་དེ་ཡིན། ང་རང་ལ་དེ་རེད་ཤག་རེད་བ། སོ་སོ་ལ་སྡོམ་པ་ལྟ་བསྡད་མཁན་དེ་ཅིག་ག་དེ་ཡིན་ན་སོ་སོ་སྐད་ཆ་དེ་ཉན་རྒྱུ་བྱེད། སྐད་ཆ་དེ་ལ་བརྩི་སྲུང་བཟོ། གོམ་པ་རེ་རེ་ཡིན་ན་དེ་དེ་ལ་བཅག་ཨེ་ཐུབ་ད། དེ་འདྲའི་བཟོ་བསྡད་མཁན་དེ་ང་མི་རེད་བ། ངས་མིག་གིས་མཐོང་དེ་ཤེས་རེད་བ། དེ་འདྲ་ཡིན་ཙང་ཁོང་གིས་གོམ་པ་རེ་རེ་བྱས་ཏེ་འདི་ལ་བཅག་སུས་བཅག་ཡོད་དེ་ང་དངོས་གནས་སེམས་ཀྱི་གཏིང་ནས་ང་དེ་ལ་དངོས་གནས་སེམས་ཀྱི་གཏིང་ལ་ང་དེ་རིགས་དེར་སེམས་ཀྱི་གཏིང་ནས་སོ་སོ་སྙིང་ཉེ་གི་འདུག་དགའ་གི་འདུག་རེད་བ། ངས་སྐད་ཆ་ཚང་མ་དེ་སྣང་མེད་བཏང་། ངས་སྐད་ཆ་ཚང་མ་དེ་སྣང་མེད་བཏང་། རང་སྣང་གོ་ཁྲེལ་སོང་། ཨ་ནི་སློབ་གྲྭ་འདྲ་ཁྲ་ཁ་ཤས་བཟོ་ལ་མ་བཞག་ནས་ང་སེམས་ཀྱི་གཏིང་ལ་དེ་ཚོ་ཡོད་མ་རེད། རེད་བ། དེ་འདྲ་ཡིན་ཙང་རྣམ་པ་ལྷན་རྒྱས་ཀྱི་གལ་ཆེ་ཤོས་དེ། ཁ་ལ་ཉན་གི་ཅིག་དཔེ་གལ་ཆེན་པོ་རེད། སྟོན་པ་བཅོམ་ལྡན་འདས་ཀྱིས་ཉན་ནས་འཆད་ན་ཐར་པའི་ལམ་དེ་ཅིག་ཐར་པ་རང་ལ་རང་ལས་ཤེས་པ་གྱིས་ཟེར་ལབ་འདུག་བ། རེད་བ། ད་མ་ལོ་དེ་ཚོ་དེ་ངས་དེ་ཅིག་སྐད་ཆ་བཤད་དེ་མ་གཏོགས་ག་གེ་བཟོ་གི་ཡོད་མ་རེད་ད། འདི་འདྲའི་བྱེད་གི་འདུག་འདི་འདྲའི་བཟོ་མི་ཉན་དེ་ཟེར་སྐད་མ་ཅིག་ལམ་སྟོན་བཟོ་རྒྱུ་དེ་མ་གཏོགས་ག་གེ་ནུས་པ་ཡོད་མ་རེད། དེ་གཙོ་བོ་དེ་སོ་སོ་ངོས་ནས་གོམ་པ་རེ་རེ་བཞིན་དུ་བཅག་ཏུ་བཏང་ནས་འགྲོ་དགོས་ཡ་དེ་དཔེ་མི་སྲིད་ཀྱི་གལ་ཆེ་པོ་རེད་ཤག